ཚང་མ་ལོ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་ཤག་རེད། དེ་རིང་ངའི་བརྗོད་བྱ་ནི་དངུལ་ཁང་གི་སྒྲིག་གཞི་སོགས་ཀྱི་སྐོར་ལ་ཡིན། དེ་སྔོན་དངུལ་སྐྱེད་ཀྱི་སྐོར་ལ་བརྙན་ཐུང་ཅིག་བཟོས་པའི་སྐབས་ལ། མང་པོས་དགའ་མོས་བྱས་པ་དང་། འགའ་ཤས་ཀྱིས་དངུལ་ཁང་གི་སྒྲིག་གཞི་སྐོར་ལ་བཤད་ཐུབ་ན་ཡག་པོ་འདུག་གསུང་གི་འདུག་དེ་འདྲ་སོང་ཙང་། ད་རིང་ངས་སྒྲིག་གཞི་གི་སྐོར་ལ་བརྙན་ཐུང་འདི་བཟོ་གི་ཡོད། དེ་རིང་སང་ང་ཚོས་ཚོང་ག་འདྲ་ཞིག་བརྒྱབ་པ་ཡིན་ན། དངུལ་གཏོང་ལེན་ག་འདྲ་ཞིག་བྱས་པ་ཡིན་ན། དངུལ་ཁང་དང་འབྲེལ་བ་མི་བྱེད་པར་འགྲོ་ས་མེད་པ་ཡིན་དུས། དངུལ་ཁང་དང་འབྲེལ་བའི་ཁྲིམས་སྒྲིག་གི་ཤེས་བྱ་ནི་གལ་ཆེན་པོ་ཞེ་དྲག་ཡིན་པ་སོང་ཙང་། གཅིག་བྱས་ན་ད་ལན་ངའི་བརྙན་ཐུང་འདིའི་བརྒྱུད་ནས་བོད་མི་མང་པོ་ཞིག་ལ་ཕན་ཐོགས་ཕྲན་བུ་ཡོང་བའི་རེ་བ་བྱེད་ཀྱི་ཡོད། དངུལ་ཁང་དང་འབྲེལ་བའི་ཁྲིམས་སྒྲིག་ཞུ་སྐབས་བབ་ཁྲལ་ལས་ཁུངས་IT Department་ལ་ཐུག་ཡོད་པ་རེད། ཁྱེད་ལ་དངུལ་ག་ཚོད་ཡོད་ནའང་བབ་ཁྲལ་ལས་ཁུངས་ཀྱི་ཁྲིམས་ལས་འགལ་ན་ཁྱེད་ལ་ཉེས་པ་ཆེན་པོ་ཕོག་སྲིད། སོང་ཙང་དངུལ་ཡོད་པ་ཙམ་གྱིས་མི་ཆོག་པར་ང་ཚོས་དངུལ་ཁང་གི་ཁྲིམས་སྒྲིག་གཞི་མཁྱེན་པ་དགོས་རྒྱུ་གལ་ཆེན་པོ་རེད། ང་ཚོས་མཁྱེན་དགོས་ཡ་གལ་ཆེ་ཤོས་ནི། ཚོང་ལས་དང་འབྲེལ་བའི་དངུལ་འདོན་འཇུག་མང་པོ་བྱེད་དགོས་ཚེ། ངེས་པར་དུ་Current Account་ཚོང་ལས་རྩིས་འགོ་བེད་སྤྱོད་བྱེད་པ་ལས། Savings Account་གསོག་འཇོག་རྩིས་འགོ་བེད་སྤྱོད་མ་བྱེད་ན་བཟང་བ་ཡིན། ཚོང་ལས་འཁོར་རྒྱུག་ནས་བྱུང་བའི་ལོ་ལ་Turnover་ཞུ་གི་རེད་བ། ཚོང་ལས་འཁོར་རྒྱུག་ནས་བྱུང་བའི་ལོ་ལ་དངུལ་ཧིན་སྒོར་འབུམ་20་བརྒལ་གྱི་ཡོད་ན། GST་ངེས་པར་དུ་དེབ་སྐྱེལ་བྱེད་དགོས་པ་རེད། གསོག་འཇོག་རྩིས་འགོ་ལ་ཆ་བཞག་ན་Savings Account་ང་ཚོ་མི་ཕལ་ཆེ་བར་གཉིས་གསུམ་ཡོད་པ་རེད། ང་ཚོ་དངུལ་ཁང་གི་རྩིས་འགོ་ཡོད་ཚད་ཐམས་ཅད་ཡོང་འབབ་ཁྲལ་བསྡུ་ལས་ཁུངས་IT Department་ནས་རྟོག་ཞིབ་ནན་པོ་བྱེད་ཀྱི་ཡོད་པ་དང་། ཁྱེད་ཀྱི་དངུལ་ཁང་གི་རྩིས་འགོ་དང་PAN Card་འབྲེལ་མཐུད་བརྒྱབ་བཞག་ཡོད་པ་སོང་ཙང་། ཁོ་ཚོས་ལས་སླ་པོའི་ངང་ནས་ཁྱེད་ཀྱི་དངུལ་ཁང་གི་རྩིས་འགོ་ཐམས་ཅད་ལ་དོ་སྣང་བྱེད་ཐུབ་ཀྱི་ཡོད། དཔེར་ན། ཁྱེད་ལ་དངུལ་ཁང་གི་རྩིས་འགོ་ག་ཚོད་ཡོད་མེད། ཁྱེད་ཀྱིས་དངུལ་ཁང་ཐམས་ཅད་ནས་ལོ་གཅིག་གི་ནང་དངུལ་ག་ཚོད་གཏོང་ལེན་བྱས་ཡོད་མེད། དངུལ་སྨར་བཅུག་པ་དང་བཏོན་པ་སོགས་ལོ་གཅིག་ལ་ག་ཚོད་བྱས་ཡོད་མེད། ད་ག་ནང་བཞིན་ཁྱེད་ཀྱིས་ལོ་རེར་ITR File་ཡོང་འབབ་ཁྲལ་དེབ་སྐྱེལ་བྱེད་ཀྱི་ཡོད་མེད་སོགས་མང་པོ་ཞིག་ལ་དོ་སྣང་བྱེད་ཀྱི་ཡོད་པ་དང་། དེ་དག་ཐམས་ཅད་PAN Card་བརྒྱུད་ནས་རྟོག་ཞིབ་བྱེད་ཐུབ་པ་དང་། རྒྱ་གར་ནང་མི་ཚང་མར་གལ་སྲིད་དངུལ་ཁང་རྩིས་འགོ་ཞིག་སྒོ་ཕྱེ་དགོས་ན། ངེས་པར་དུ་PAN Card་དགོས་པ་དང་། PAN Card་ནི་ཁྱེད་ཀྱི་དངུལ་ཁང་གི་རྩིས་ཁྲའི་ཐོ་གཞུང་Data་ཐམས་ཅད་ཀྱི་སྡོད་གནས་ཁང་པ་འདྲ་པོ་དེ་ཡིན་པ་རེད། སོང་ཙང་ངས་ཁྲལ་དང་འབྲེལ་བའི་གནས་ཚུལ་ཏོག་ཙམ་ཞུས་པ་ཡིན་ན། ཁྲལ་ལ་རིགས་མ་འདྲ་བ་གཉིས་ཡོད་པ་དང་། གཅིག་ནི་GST་ཞུ་གི་རེད་བ། Goods and Services Tax་དང་། IT Income Tax་གཉིས་ཡིན་པ་རེད། ང་ཚོ་ཚང་མས་GST་མི་འདོད་བཞིན་དུ་སྤྲོད་ཀྱི་ཡོད་པ་རེད། གང་ཡིན་ཟེར་ན། ང་ཚོས་ཉོས་པའི་ཅ་དངོས་ཐམས་ཅད་ཐོག་ཏུ་GST་བརྒྱབ་ཡོད་པ་རེད། གཉིས་པ། Income Tax་དེ་ང་ཚོ་མི་མང་པོ་ཞིག་གིས་སྒྲུབ་ཀྱི་ཡོད་མེད་པ་རེད། སོང་ཙང་རྒྱ་གར་གཞུང་གིས་དེ་ཡི་ཐོག་དོ་སྣང་དང་རྟོག་ཞིབ་ནན་པོ་བྱེད་ཀྱི་ཡོད་པ་རེད། Income Tax་ཟེར་ན་ཁྱེད་ཀྱི་སྒེར་གྱི་ཡོང་འབབ་ཁྲལ་ལ་ཟེར་བ་ཡིན། ཁྱེད་ཀྱི་དངུལ་ཁང་གི་གསོག་འཇོག་རྩིས་འགོ་Savings Account་ནང་ལ་དངུལ་ཡོང་བ་ཐམས་ཅད་ཁྱེད་ཀྱི་ཡོང་འབབ་ཆགས་འགྲོ་བ་རེད། དཔེར་ན། མི་གཞན་གྱིས་ཁྱེད་ལ་དངུལ་གཏོང་བ་Received Cash། ཁྱེད་རང་གི་ངོས་ནས་དངུལ་བཅུག་པ་Cash Deposit། དངུལ་སྐྱེད་ནས་ཡོང་བ་FD Interest། བགོ་བྱ་ནས་ཡོང་བ་Dividend། མ་རྐང་ཉོ་ཚོང་ནས་ཡོང་བ་Share Sold། འདི་ཚོ་ཐམས་ཅད་ཁྱེད་ཀྱི་ཡོང་འབབ་ཡིན་པ་རེད། དཔེར་ན་ཁྱེད་ཀྱི་FD་གི་དངུལ་སྐྱེད་ལོ་ལ་ཧིན་སྒོར་ཁྲི་5་སྤྱིར་བཏང་གི་མི་ལ་ཡིན་པ་དང་མི་རྒན་པ་ལ་སྒོར་འབུམ་གཅིག་བརྒལ་ན། ད་གཟོད་ཁྱེད་ཀྱི་FD་དངུལ་སྐྱེད་ཀྱི་ནང་ནས་བརྒྱ་ཆ་10་TDS་ལ་རང་ཤུགས་ཀྱིས་བཅད་འགྲོ་བ་རེད། TDS་ཟེར་ན། Tax Deducted at Source། འབྱུང་ཁུངས་ཁྲལ་འཐེན་ཞེས་ཟེར། དེ་ཁྱེད་ཀྱི་སྐྱེད་ཀའི་ཐོག་ལ་ཁྲལ་བསྡུ་བ་མ་གཏོགས། དངུལ་མ་དངུལ་ཐོག་ལ་ཁྲལ་བསྡུ་མེད་པ་རེད། མང་པོ་ཞིག་གིས་TDS་དང་Income Tax་ནོར་གྱི་ཡོད་པ་འདྲ། གཤམ་ལ་གལ་ཆེན་ཁྲིམས་སྒྲིག་ ཁག་10་ངོ་སྤྲོད་ཞུ་གི་ཡིན། དང་པོ། གལ་སྲིད་ཁྱེད་ཀྱི་ཡོང་འབབ་འབུམ་4་བརྒལ་བ་ཡིན་ན། ITR དེབ་སྐྱེལ་བྱེད་དགོས་ཀྱི་ཡོད་པ་རེད། དཔེར་ན། ཁྲལ་གྱི་བརྒྱ་ཆ་དེ་འབུམ་4་དང་གཅིག་ནས་འབུམ་8་བར་དུ་བརྒྱ་ཆ་5་བབས་ཀྱི་ཡོད་པ་རེད། འབུམ་8་དང་གཅིག་ནས་འབུམ་12་བར་དུ་བརྒྱ་ཆ་10་བབས་ཀྱི་ཡོད་པ་རེད། འབུམ་12་དང་གཅིག་ནས་འབུམ་16་བར་དུ་བརྒྱ་ཆ་15་བབས་ཀྱི་ཡོད་པ་དང་། འབུམ་16་དང་གཅིག་ནས་འབུམ་20་བར་དུ་བརྒྱ་ཆ་20་བབས་ཀྱི་ཡོད་པ་རེད། འབུམ་20་དང་གཅིག་ནས་འབུམ་24་བར་དུ་བརྒྱ་ཆ་25་དང་། འབུམ་24་བརྒལ་བ་ཡིན་ན་བརྒྱ་ཆ་30་བབས་ཀྱི་ཡོད་པ་རེད། ད་དེ་ཁྲལ་གྱི་བརྒྱ་ཆའི་འགྲོ་སྟངས་དེ་འདྲ་ཡིན་པ་རེད། གཉིས་པ། གལ་སྲིད་དངུལ་སྐྱེད་ཁྲི་5འམ་ཡང་ན་མི་རྒན་པ་ལ་འབུམ་1་བརྒལ་བ་ཡིན་ན། TDS མི་བཅད་པའི་ཐབས་གཉིས་ཡོད་པ་རེད། ཐབས་དང་པོ་དེ་ཕོམ་ཤོག་14འམ་15G རྒྱང་རྒྱུ་ཡོད་པ་དང་། ཡིན་ཡང་ཁྱེད་ཀྱི་ཡོང་འབབ་ལོ་གཅིག་གི་ནང་འབུམ་4་མན་ཆོད་ཡིན་དགོས་པ་རེད། ཐབས་ཤེས་གཉིས་པ་དེ་ ITR file ཡོང་འབབ་ཁྲལ་ལོ་རེར་དེབ་སྐྱེལ་བྱས་པ་ཡིན་ན། འབྱུང་ཁུངས་ཁྲལ་འཐེན་ TDS བརྒྱ་ཆ་10་དེ་ཚང་མ་ཚུར་ལོག་ཐུབ་པ་ཡིན། གསུམ་པ། Cash deposit and cash withdrawal། དངུལ་སྨར་བཅུག་པ་དང་བཏོན་པ་ཁྱེད་ཀྱི་ལོ་གཅིག་གི་ནང་གསོག་འཇོག་རྩིས་འགོ་ག་ཚོད་ཡོད་པ་ཡིན་ནའི། དངུལ་སྨར་འབུམ་10་དང་ཚོང་ལས་རྩིས་འགོ་ག་ཚོད་ཡོད་པ་ཡིན་ནའི་དངུལ་སྨར་འབུམ་50་ཡན་བཅུག་པ་དང་བཏོན་པ་སོགས་མི་ཆོག་པ་རེད། གལ་སྲིད་དེ་དག་ལས་འགལ་ཚེ་ཆད་པའི་ཡི་གེ། ནོ་ཊིས་ཞུ་དགོས་རེད་པ། ཆད་པའི་ཡི་གེ་ཡོང་སྲིད་པ་རེད། བཞི་པ། ཀེ་ཤི། དངུལ་སྨར། དངུལ་སྨར་དེ་འབུམ་2་ཀྱི་ཡན་ཉིན་གཅིག་ལ་དུས་ཚོད་གཅིག་ལ་བཏོན་པ་དང་བཅུག་པ་སོགས་བྱས་ཚེ་ཆད་པའི་ཡི་གེ་ཡོང་སྲིད་པ་རེད། དེ་ཞུས་པ་དང་མཉམ་དུ་མང་པོ་ཞིག་གིས་གུ་གུལ་པེ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་དུས། ལོ་ལ་ཡང་གྲངས་ཀ་མང་པོ་རེད་འགྲོ་དུས་གཟབ་གཟབ་མ་གནང་པ་ཡིན་ན་ཆད་པའི་ཡི་གེ་ཡོང་སྲིད་པ་ཞིག་རེད། གལ་སྲིད་ཆད་པ་ཕོག་པ་ཡིན་ན་ནི་ཆད་པའི་བརྒྱ་ཆ་200་ལྷག་བབས་སྲིད་པ་རེད། དྲུག་པ། ཡོང་འབབ་ཁྲལ་བསྡུ་ལས་ཁུངས་ཀྱིས་ཁྱེད་ཀྱི་དངུལ་སྨར་ལོ་གཅིག་གི་རིང་བཏོན་པ་དང་བཅུག་པ་སོགས་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད། གང་ཡིན་ཟེར་ན། དངུལ་ནག་པོ་མི་ཉར་བའི་ཆེད་དུ་ཡིན་པ་རེད། སོང་ཙང་། ཁྱེད་ཀྱི་དངུལ་སྨར་བཏོན་པ་དང་བཅུག་པ་ལ་གཟབ་གཟབ་བྱེད་དགོས། མི་གཞན་གྱི་ཚབ་བྱས་ནས་རང་གི་དངུལ་ཁང་ནང་ལ་དངུལ་བཅུག་འདོན་དང་གཏོང་ལེན་སོགས་ནམ་ཡང་བྱེད་མི་ཉན་པ་རེད། བདུན་པ། ITR file། ཡོང་འབབ་ཁྲལ་ལོ་ལྟར་དེབ་སྐྱེལ་བྱེད་པ་དང་ཁྲལ་ཡོད་ན་ཁྲལ་སྒྲུབ་པ་སོགས་བྱེད་པའི་ཕན་ཡོན་ཡང་མང་པོ་ཡོད་པའི་ནང་ནས་འགའ་ཤས་ཤིག་ཞུས་པ་ཡིན་ན། དཔེར་ན། དངུལ་ཁང་ནས་དངུལ་བུན་གཡར་སྐབས་ཡོང་འབབ་ཁྲལ་དེབ་སྐྱེལ་བྱས་མེད་ན་དངུལ་གཡར་མི་ཐུབ་པ་རེད། ཁྲལ་གྲུབ་པའི་འཛིན་བྱང་སྟོན་རྒྱུ་མེད་ན་ཕྱི་རྒྱལ་ལ་བི་ཟ་སོགས་ཞུ་སྐབས་ཆ་རྐྱེན་གལ་ཆེ་ཤོས་ཤིག་ཚང་གི་མེད་པ་རེད། ཁྱེད་ཀྱི་FD དངུལ་སྐྱེད་ནང་ནས་བརྒྱ་ཆ་10་TDS ལ་བཅད་བཞག་པ་དེ་ཚོ་ཡང་། ITR file བྱེད་སྐབས་ཚུར་ཕྱིར་སློག་ཐུབ་པ་སོགས་དགེ་མཚན་མང་པོ་ཡོད་པ་ཡིན། བརྒྱད་པ། ཁྱེད་ཀྱི་ཡོང་འབབ་ལོ་གཅིག་ལ་འབུམ་4་གི་མན་ཆོད་ཡིན་ན་གཞུང་ལ་ITR file ཁྲལ་དེབ་སྐྱེལ་བྱེད་མི་དགོས་པ་རེད། དེ་མིན་མི་མང་ཚང་མས་ཚད་གཞི་དེ་ལས་བརྒལ་གྱི་ཡོད་ན། ངེས་པར་དུ་ཡོང་འབབ་ཁྲལ་དེབ་སྐྱེལ་བྱེད་དགོས་པ་རེད། ཡིན་ཡང་ད་ལོ་རྒྱ་གར་གཞུང་གི་སྔོན་རྩིས་སྐབས་མི་མང་ལ་ལག་རྟགས་ཆེ་ཤོས་ནི། རྩིས་ལོ་2025་ནས་2026་ནང་ཁྱེད་ཀྱི་ཡོང་འབབ་ལོ་གཅིག་ལ་འབུམ་12་བར་དུ་གཞུང་ནས་ཁྲལ་ཆག་ཡང་བཏང་སྟེ་ཁྲལ་ཀླད་ཀོར་བཟོས་ཡོད་པ་རེད། དེ་འདྲ་ཡིན་དུས་ ITR file བྱས་ནས་རང་གི་དངུལ་ཁང་ནང་གི་དངུལ་ནག་པོ་ཚང་མ་དཀར་པོ་བཟོས་པའི་གོ་སྐབས་བཟང་ཤོས་ཤིག་ཆགས་ཡོད་པ་རེད། དགུ་པ། ITR file དྲ་ཐོག་ནས་དེབ་སྐྱེལ་བྱེད་ཐུབ་པ་དང་། གལ་སྲིད་ཁྱེད་ལ་དྲ་ཐོག་ནས་དེབ་སྐྱེལ་བྱེད་རྒྱུ་དཀའ་ངལ་ཡོད་ཚེ། གཞུང་གི་ཆོག་མཆན་ཡོད་པའི་རྩིས་པ་CA Charter Account ཡག་པོ་ཞིག་བསྟེན་ཐུབ་ན་བཟང་བ་ཡིན། རྩིས་པའི་གླ་ཆ་CA གི་གླ་ཆ་ ཕའིལ་གཅིག་བྱེད་གླ་ལ་སྒོར་2000་ནས་4000་བར་ལེན་སྲིད། རང་གིས་དེབ་སྐྱེལ་བྱེད་ཐུབ་ན་དངུལ་དེ་ཡང་སྐྱོབ་ཐུབ་པ་ཡིན། བཅུ་པ། ཡོང་འབབ་ཁྲལ་ITR ཕའིལ་དེབ་སྐྱེལ་བྱེད་པའི་དུས་ཚོད་ནི་ལོ་ལྟར་ཟླ་བ་4་པའི་ཚེས་1་ནས་ཟླ་བ་7་པའི་ཚེས་31་བར་ཡིན་པ་རེད། དེ་རིང་ངས་དངུལ་ཁང་གི་ཁྲིམས་སྒྲིག་སྐོར་ལ་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།